ང་འདི་སྲི་ཞུ་ཁོངས་ལ་ད་ག་རེ་སྲི་ཞུ་ཁོངས་ལ་ཞུགས་ནས་ད་ལོ་29་མ་ཟིན་ཙམ་འགྲོ་གི་རེད། ཨ་ནི་དེ་རྗེས་ད་དེ་འདྲའི་རོགས་བྱས་ཨ་ནི་སོ་སོ་ཉམས་མྱོང་བྱས་ཨ་ནི་ད་ཡ་དེ་འདྲའི་ཅིག་བསྡད་དགོས་རེད་ལབ་དུས་ག་ལ་ཨ་ནི་མེ་ལ་སྟངས་མ་ཤེས་ནས་ཡ་སླེབས་རྒྱུ་འདྲ་ཅིག་ཆགས་རྒྱུ་རེད། ལོ་དེ་འདྲ་རང་། ད་འདི་རེད། ད་ནམ་རྒྱུན་ངེད་ཀྱི་གཤིས་ཀ་ཁོ་རང་གི་ད་ཁྲིམས་དང་སྒྲིག་གཞི་གི་འོག་ནས་འདི་འགྲོ་དགོས་ཡོད་པ་དང་ཨ་ནི་ག་རེ་ད་རྟག་པར་ཞིག་དྲང་པོ་དྲང་བཞག་བྱེད་དགོས་རེད་ལབ་ཡ་ཅིག་ད་ངེད་ཀྱི་སྲི་ཞུ་གི་བྱས་པའི་ད་བརྒྱུད་རིམ་ནང་ལ་ང་ད་རྒྱུས་ཡོད་རྒྱུ་ཚང་མ་གི་ཤེས་ཀྱི་ཡོད་རེད་ར། ཁྲིམས་འདི་གོང་དུ་བཀུར་མཁན་ཅིག་ཡིན་རེད། ད་རང་གི་ད་མ་འོངས་པ་ལ་ལས་ཀ་ག་འདྲ་ཞིག་ཡིན་ན་བའི་ཁྲིམས་འདི་གོང་དུ་བཀུར་ནས་ལས་ཀ་བྱེད་ཀྱི་ང་རང་ད་ལྟ་བར་དུ་བྱས་རེད། མ་འོངས་པ་མུ་མཐུད་ནས་ད་ག་རང་བྱེད་ཀྱི་འདུན་པ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཁྲིམས་དང་སྒྲིག་གཞི་འདི་སྒྲིག་འཛུགས་རེད་གཞུང་རེད་ག་འདྲ་ཅིག་ཡིན་ན་ཁྲིམས་དང་སྒྲིག་གཞི་ཟུར་དུ་བཞག་ནས་ལས་ཀ་བྱས་ན་ཨ་ནི་སྒྲིག་འཛུགས་འདི་སྦོ་ལུག་ཡ་མ་ཤེས་ཡོད་མ་རེད། ག་དུས་ཡིན་ན་འོང་འདི་བརྩི་སྲུང་བྱས་ནས་འགྲོ་ཡས་ཅིག་དམ་བཅའ་དང་པོ་སྲི་ཞུ་ནང་ཞུགས་དུས་ནས་ཡོད། ད་ལྟའི་ཁྲིམས་ཞིབ་པ་ཆེ་བ་ཆགས་པ་ཡིན་ན་བའི་ད་ག་རང་གཞི་བཟུང་འགྲོ་ཡས་རེད་ཟེར་ནས་ཞུ་ཡས་ཡིན་ལགས།